ཧོ། བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་དེ་ད་ལྟ་ཁྱུག་ཙམ་ཁ་ཅིག་ལ་ཡང་ངས་ད་འདི་གོང་ལ་ཡང་སྐར་མ་ཁ་ཤས་ཤིག་གོང་ལ་རེད། ངས་ཨིན་ཇིའི་ནང་ལ་ཡང་ད་བརྙན་ཐུང་ཅིག་བཟོས་ནས་བཏང་པ་ཡིན། དེ་རྒྱུ་མཚན་བཏང་དགོས་ཡས་དེ་ད་ད་ལྟའི་དུས་ཚོད་དེ་ལ་ཡང་དངོས་གནས་ང་ཚོ་ཅིག་ད་གཟབ་གཟབ་ཅིག་མ་བྱེད་ཞིང་བོད་པ་ཚང་མ་ལོག་གི་ཅིག་ང་རང་སྒེར་གྱི་བསམ་ཚུལ་དང་དེ་གི་ཚང་མ་ཡང་ང་སུ་གཅིག་གི་དེ་བཏང་བཞག་པ་ཅིག་དང་སུ་གཅིག་གི་དེ་ག་རེ་ཟེར་དགོས་རེད། ཅིག་ཨ་ནི་བརྒྱུད་སྐུལ་བྱས་བཞག་པ་གང་ཡང་མེད། ང་རའི་རང་གི་བསམ་བློ་བཏང་ཡས་ཀྱི་བསམ་བློ་བཏང་ནས་བསམ་བློ་ག་ནས་བཏང་པ་ཡིན་ནའི་ད་ལྟའི་ཆ་ལ་ཡ། ཅིག་སྤྱི་སྒེར་སུ་ཡིན་པ་ཡིན་ནའི། རེད་བ། ད་ལྟ་ངས་གོང་དུ་ཨིན་ཇིའི་ནང་ལ་ཞུས་བཞག་པ་དེ་གི་ད་དོན་ཚན་མ་ཨིན་ཇི་ཡང་ཨིན་ཇི་མ་གོ་མཁན་མང་པོ་ཡོད་ར། བོད་པའི་སྤྱི་ཚོགས་ནང་ལ་ཡང་། འདི་ག་རེ་ཞུ་འདོད་བྱུང་ཟེར་ན། ད་ལྟ་ཉིན་ཞག་རྒྱ་གར་ནང་ལ་ཨ་ནི་ཅིག་སྔོན་མ་རྒྱ་གར་གྱི་ཨ་ནི་གནད་ཡོད་མི་སྣ་ཡིན་བསྡད་པ། རྒྱ་གར་གྱི་གཞུང་ཚབ་བྱས་མྱོང་མཁན་ཅིག་གིས་ད་འདི་གི་ཚང་མ་ལོ་རྒྱ་གར་གཞུང་གི་ད་ག་རེ་ཟེར་དགོས་རེད། ཅིག་ལས་གནས་གལ་ཆེ་ཞིག་དང་ལས་འགན་སྒྲུབ་བསྡད་མཁན་ཅིག་རེད། མི་ཁོ་ལ་དྭགས་རེད་དོ། དེ་འདྲའི་ལ་དྭགས་པ་མི་གཅིག་གིས། རྒྱལ་བ་རིན་པོ་ཆེ་ལ་དུས་འཁོར་དབང་ཅིག་ཞུས་མྱོང་། གཅིག་བྱེད་མཁན་གཅིག་གིས་རྒྱ་གར་རྒྱལ་ཡོངས་ཨཱཇ་ཏག་ཊི་ཝི་ནང་ལ་ཡ་ད་གལ་ཆེ་མདོག་ཁ་པོ་བྱས་ནས་མ་ད་རྦད་དེ་ཁོ་རང་ནམ་རྒྱུན་ནས་རྦད་ང་རྒྱ་གར་རྒྱ་ནག་གི་དེ་ག་རེ་ཟེར་དགོས་རེད། ད་རྒྱ་དཀར་ནག་གི་ད་དེ་འདྲའི་གི་འབྲེལ་བའི་ཐོག་དང་དེ་འདྲའི་ཨིན་ཊར་ནེ་ཤ་ནལ་གི་ཐོག་ལ་རྦད་ཇི་ཨོ་པོ་ལི་ཊིག་སི་སྒང་ལ་ཞེ་པོ་ཅིག་མཁས་པ་ཡིན་ཟེར་མཁན་ཅིག་མི་ཞིག་རེད་ད་དུ་བ། སི་པེ་ཤ་ལི་སི་ཊི་སི་པེ་ཤ་ལའི་ཛི་ཡིན་ཟེར་མཁན་ཅིག་དེ་འདྲའི་ཟེར་མཁན་མི་གཅིག་གིས་ད་རྒྱ་གར་གྱི་གནད་ཡོད་མི་སྣ་གཅིག་གི་སྐུ་ཚབ་བྱས་ནས་མར་ཐོན་ཡོད་མཁན། རེད་བ། ད་སྐུ་ཚབ་ཡིན་མིན་ཧ་མ་གོ། ད་ག་ད་མར་ཐོན་བྱས། དམིགས་བསལ་གྱི་ཧ་གོ་བཞིན་དུ་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་དེ་བེད་སྤྱོད་བཏང་བྱས། རྒྱལ་བ་རིན་པོ་ཆེ་ལ་ང་ཚོ་རྒྱ་གར་གཞུང་གིས་བསྡད་ས་སྤྲད་ཡོད་རེད། གཅིག་སྤྲད་ཡོད་རེད། གཉིས་སྤྲད་ཡོད་རེད། རེད་བ། ཨ་ནི་ཁོང་པས་གང་གསུང་གི་མི་འདུག་ཁོང་གིས་གསུང་དགོས་རེད་ཟེར་གོ་རེད་བ། ད་དེ་སྐད་ཆ་བསམ་བློ་ཡག་པོ་བཏང་ད། ཁོའི་རྒྱབ་ལོགས་ལ་ཡ། ད་ངས་དེ་རིང་ག་ཅིག་ཞུ་གི་ཡོད་ཟེར་ན་རེད་བ། དེ་རྒྱ་གར་གཞུང་གིས་རྐང་བཙུགས་ནས་འདི་ཇུས་ངན་ཅིག་ཡིན་པ་ཅིག་ངས་འདུག་བསྟན་དགོས། ངས་ཞུ་གི་ཡོད། འདི་ངས་ཁ་ཁ་ཐུག་ཞུ་གི་ཡོད་ད། རྒྱུ་མཚན་ག་ཡིན་ཟེར་ན་ང་ཚོ་ལྐུགས་པ་མ་རེད་བ། ད་མང་པོ་ཅིག་ང་ཚོ་ཧ་གོ་བསྡད་ཀྱི་རེད་བ། རྒྱ་གར་ཆབ་སྲིད་རྩེད་སྟངས་འདི། འདི་སྔོན་ལ་ཆབ་སྲིད་མང་པོ་རྩེད་ཡོད་རེད་རྒྱ་གར་གྱིས། ད་རྒྱལ་བ་རིན་པོ་ཆེ་མི་མཚན་རྐང་བཙུགས་ནས་བེད་སྤྱོད་བཏང་བྱས་ད་འདི་གི་གཙང་མ་བཟོ་དགོས་རེད་མདོག་མདོག་ལ་བཤད་ཡོང་གི་རེད་བ། གང་ལྟར་རྒྱལ་བ་རིན་པོ་ཆེ་མཚན་བེད་སྤྱོད་བཏང་ཡོང་གི་རེད་བ། ཅི་ད་ང་ཚོ་བསམ་བློ་བཏང་ན་ང་ཚོ་བོད་པ་ཚོ་ཡོད་རེད་བ། ད་དུང་མི་རེ་ཟུང་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ཚོ་ལ་འགེབས་སྲུང་བྱས་བྱས། ཨ་ནི་སོ་སོ་ཕྱོགས་རིས་ཕྱོགས་འཐེན་བྱས་ནས་འགེབས་སྲུང་བྱས་ཏེ་ལྐུགས་པའི་ལས་ཀ་རེད་འདུག་བ། ད་ལྟའི་དུས་ཚོད་འདིའི་ནང་ལ་འཛམ་བུ་གླིང་འདིའི་ནང་ལ་དངོས་གནས་རྒྱལ་བ་རིན་པོ་ཆེ་གི་ཕྱག་ལས་གནང་སྟངས་དང་རྒྱལ་བ་རིན་པོ་ཆེ་གི་འདི་འདྲའི་སྐུ་ལས་སྐྱོན་སྟངས་འདིའི་ཐོག་ལ་ད་ང་ཚོ་མི་བཤད་མ་དགོས་རེད། ངས་བཤད་ཀྱི་འདི་ན་ཚར་ཡ་མེད་པ་རེད། ཚིག་གིས་འདང་ཡ་མེད་པ་རེད། ད་ངས་ཀྱི་བཤད་མ་ཐུབ། བརྗོད་ཀྱིས་མི་ལང་བ་ཡང་མི་ལང་བས་སོ་ཟེར་ཏེ་བརྗོད་མི་ཐུབ་པའི་ཆེད་རེད། ད་འདི་གི་འདི་ང་ཚོ་དངོས་གནས་རེད་ད། རེད་བ། འདི་ངས་འབད་བརྩོན་ཞུ་གི་མེད། དེ་རིང་ངས་ཞུ་དགོས་ཡ་འདི་རྒྱ་གར་གཞུང་གི་མི་སྣ་གལ་ཆེན་གཅིག་གིས་ག་རེ་བྱས་ནས་ད་རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་བཏང་ནས་ད་བོར་ཌར་ཊེན་ཤན་འདི་སྒང་ལ་ཡ་ག་རེ་བྱས་ནས་ཨེ་སི་ཀ་ལེ་ཊི་བྱེད་བཅུག་དགོས་རེད། ག་རེ་བྱས་ནས་འདི་བྱེད་བཅུག་དགོས་རེད། ག་རེ་བྱས་ནས་བཤད་བཅུག་དགོས་རེད། ག་རེ་བྱས་ནས་བཤད་དགོས་རེད་ཟེར་དགོས་རེད་སྐད་ཆ་འདི། རེད་བ། ཡང་མེད་པ་ཡིན་ན་མི་འདི་རྒྱ་ནག་གཞུང་དང་འབྲེལ་བ་ཡོད་སྲིད་ཀྱི་རེད། རེད་བ། དེ་ནས་མེད་པ་ཡིན་ན་ཁྱོད་རང་དུས་འཁོར་དབང་ཆེན་ཞུ་མྱོང་མཁན་ཞེ་པོ་དད་པ་ཡོད་ཟེར་མཁན་མི་གཅིག་གིས་ད་རྒྱལ་བ་རིན་པོ་ཆེ་ལ་ཡ་ག་རེ་བྱས་ནས་ད་མིང་མཚན་བེད་སྤྱོད་བཏང་ནས་བཤད་དགོས་རེད། ཐོན་དགོས་རེད་ཅིག་ཟེར། ག་ཚོད་པའི་ཁ་བཙུམ་བསྡད་ཤག་ཞུ་ཞེ་འདོན་འདོན་བསྡད་ཤག་ཁ་གྲག་གི་མི་འདུག་ཟེར་གྱི་འདུག་བ། དེ་ག་རེ་བྱས་ནས་བཤད་བཅུག་གི་ཡོད་རེད། དེ་རྒྱབ་ལ་རྒྱ་གར་གཞུང་མེད་པ་ཡིན་པ་ཡིན་ན་རྒྱ་གར་གཞུང་ཐོན་ནས་ད་རྒྱ་གར་གཞུང་འདི་ལ་ཡ་དམིགས་བསལ་གྱི་རྩད་གཅོད་བཏང་དགོས་ཀྱི་ཡོད་རེད། རྒྱ་གར་གཞུང་ཁ་གྲག་དགོས་ཀྱི་ཡོད་རེད། བོར་ཌར་ཊེན་ཤན་འདིའི་ཐོག་ལ་ཡ་རྒྱ་གར་གཞུང་གི་དམག་མི་མང་ཙམ་ཕ་གིར་བཞག་ནས་ད་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། འདི་མ་བྱས་པ་རྒྱལ་བ་རིན་པོ་ཆེ་འབུད་རྒྱག་བཏང་ཡོང་གི་འདུག་བ། འོ་འདི་ངས་ནོར་རེད་ཟེར་མཁན་དེ་རིང་རྒྱ་གར་གཞུང་ལ་དམིགས་བསལ་གྱི་ཞུ་འདི་ཞུ་འདོད་བྱུང་སོང་། གཉིས་པ་དེ་ལ་ཡ་ག་རེ་ཞུས་ཡོད་རེད་ཟེར་ན། ད་རིང་འདིའི་ནང་ལ་དངོས་གནས་ལ་དྭགས་མི་མང་རེད། ད་དངོས་གནས་སྐྱབས་རྗེ་ཁྲི་ཟུར་རིན་པོ་ཆེ་རེད། ཁོང་རྣམ་པ་ཚོ་དང་དངོས་གནས་དབུ་ཁྲིད་པའི་གི་ལ་དྭགས་མི་མང་ཚོ་གི་ཧ་ལས་པའི་གི་ད་སྲུང་སྐྱོབ་དང་ཞེ་པོ་ཅིག་ཡག་པོ་གནང་སོང་། དེ་ལ་ངས་དངོས་གནས་སྙིང་ཐག་པ་ནས་ང་རང་བོད་པ་གཅིག་ཁྱབ་ཆགས་ཡིན་པའི་ཆ་ནས་ངས་སྙིང་ཐག་པ་ནས་དེ་ལ་ཡ་དངོས་གནས་དྲང་གནས་གཅིག་གི་ད་བཀའ་དྲིན་ཆེ་ཞུ་གི་ཡོད་རེད་བ། དངོས་གནས་དཔེ་དགའ་པོ་བྱུང་། འདི་དངོས་གནས་བྱེད་དགོས་ཡ་གཅིག་རེད། ང་ཚོ་ངོས་ནས་འདི་དཔེ་གལ་ཆེན་པོ་རེད། འདི་ཆབ་སྲིད་ཀྱི་ལག་ཆ་བྱས་ན་ཏག་ཏག་འགྲིག་གི་བསྡད་ཀྱི་ཡོད་མ་རེད། རེད་བ། གཅིག་འདི་རེད། ད་གཉིས་པ་དེ་ལ་ངས་རྒྱ་གར་གཞུང་ལ་ག་རེ་ཞུ་འདོད་བྱུང་ལབ་པ་ཡིན་ན། འདི་གའི་རིགས་དེ་རྒྱལ་བ་རིན་པོ་ཆེ་ལ་དེང་སང་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་མང་པོ་ཞིག་མི་ཉུང་བ་ཅིག་ཡོང་བསྡད་ཀྱི་འདུག་སྤྱི་ཚོགས་ནང་ལ་ཡ། འོ་འདི་གའི་དེ་རྒྱ་ནག་གཞུང་དང་འབྲེལ་བ་ཡོད་བསྡད་པ། རྒྱ་མིའི་ལག་ཆ་བྱེད་ཀྱི་ཡོད་པ་ཅིག་ཏན་ཏན་རྒྱ་གར་གཞུང་གིས་འདི་ལ་མ་ལྟ། སི་ཊེབ་ཨིན་ཟེར་གོ་ར་ཨིན་ཇི་ནང་ལ་ཡ་ག་ཚུར་མདུན་ལ་ཡོང་ནས་གང་ལྟར་ཨིན་ཝེ་སི་ཊི་གེ་ཊི་རྩད་གཅོད་བྱས་བྱས་གང་ལྟར་འདི་གའི་ཏག་ཏག་བཟོ་དགོས། རྒྱ་གར་གཞུང་རང་གིས་སྔོན་མ་བཤད་ཡོད་རེད། རྒྱལ་བ་རིན་པོ་ཆེ་གི་རྒྱབ་སྐྱོར་དེ་རྒྱ་གར་གཞུང་གིས་མཐའ་གཅིག་ཏུ་བྱེད་ཀྱི་ཡོད་ལབ་ཡོད་རེད། བྱེད་ཀྱི་ཡོད་པའི་སྐད་ཆ་རེད། གསང་བའི་ལས་ཁུངས། རྒྱ་གར་གསང་བའི་ལས་ཁུངས་ཀྱིས་ད་འདི་གའི་དེ་བྱས་རན་ཤག་ཐོན་རན་ཤག་ད་འདི་ངས་རྒྱ་གར་གཞུང་ལ་ཞུ་བསྡད་ཀྱི་ཡོད། རྒྱལ་བ་སྐྱབས་མགོན་ཐམས་ཅད་མཁྱེན་པ་གོང་ནས་ཀུན་གསལ་གོང་ནས་ད་ག་ཚོད་རེད། སྐུ་ཕྲེང་14པ་ཆེན་པོ་འདི་དམིགས་བསལ་གྱི་བོད་པ་ཙམ་དུ་མ་ཟད་པའི་འཛམ་བུ་གླིང་ཁྱོན་ཡོངས་ལ་ལྷག་པར་དུ་རྒྱ་གར་མི་མང་དང་རྒྱ་གར་གཞུང་ལ་ཡ་དཔེ་མི་སྲིད་པའི་ད་ག་འདྲ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་མིན་ན་དེ་བཤད་མ་དགོས་ཡ། དེ་རྒྱ་གར་ཆབ་སྲིད་པ་ཁོ་རང་ཚོ་ཧ་གོ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ཚིག་རེ་རེའི་ཐོག་ནས་བཀའ་མོལ་རེ་རེ་གི་ཐོག་ནས་རྒྱ་གར་དང་ད་རྒྱ་ནག་ཡིན་ནའི་བརྡབ་གསིག་རྒྱག་དགོས་བཤད་དགོས་ཆགས་བསྡད་ཡོད་རེད། ངས་དེ་འདི་གང་གསལ་པོ་རེད་བ། དེ་ངས་དེ་ཞུ་མི་དགོས་ཅིག་དེ་ཚོ་ཞུ་གི་མེད། འདི་འདྲའི་གཅིག་ལ་ང་ཚོ་མི་མང་གིས་ད་མི་མང་མི་རེ་ངོ་རེ་ཅིག་ཡར་ལངས་ནས་ཏེ་རྒྱབ་སྐྱོར་བྱེད་ཡ་ཚབ་ལ་ད་དུང་སོ་སོའི་ལུང་པ་གཅིག་པ་འདི་འདྲའི་མགོ་སྐོར་ཅིག་ཁྱེར་བྱས་དྲང་པོ་མ་རེད་མདོག་མདོག་བཤད་བསྡད་ཀྱི་འདུག་བ། དངོས་གནས་ངོ་ཚ་ཡ་གི་ལས་ཀ་རེད་ད། ང་ཚོ་བོད་པ་དེ་ཚོ་ང་ཚོ་བཙན་བྱོལ་ནང་གི་ཡོད་མཁན་བོད་པ་དེ་ཚོ་ཞབས་འདྲེན་རེད་ད། ཁག་ཅིག་དྲན་ཐུབ་མི་འདུག་ཨ། འགོ་སྲིད་སྐྱོང་ནས་བྱས་བྱས་ཆོས་དོན་བཀའ་བློན་ཀརྨ་དགེ་ལེགས་ནས་བྱས་བྱས་དཀོན་མཆོག་གསུམ་ཞབས་འདྲེན་རེད་ད། ད་ངས་དེ་ནས་གསལ་པོ་ཞུ་གི་ཡོད། བསམ་བློ་བཏང་གིན་བཏང་གིན་ལ་དངོས་གནས་དྲང་གནས་ངོ་ཚ་དགོས་ཡ་གི་ལས་ཀ་ཞིག་རེད་ད། ང་ཚོ་གྲས་བྱེད་སྟངས་འདི་ཡག་པོ་མ་རེད། ཨ་ནི་བོད་མིའི་སྒྲིག་འཛུགས་རྩ་ཆེན་པོ་ཞེ་པོ་ཡིན་མདོག་མདོག་བྱེད་ཀྱི་འདུག་བ། ཁག་ཅིག་བོད་མིའི་སྒྲིག་འཛུགས་ཁ་ཁས་མ་རེད། རྒྱལ་བ་རིན་པོ་ཆེ་མེད་ན་བོད་མིའི་སྒྲིག་འཛུགས་ཡོད་མ་རེད། སྐད་ཆ་འདི་རེད་ད། མཁྱེན་སོང་ཨ། འོ་འདི་ངས་དེ་རིང་ཞུ་འདོད་བྱུང་། ད་གཟིགས་དང་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་བྱེད་སྟངས་བྱེད་སྟངས་ངས་དེ་རིང་ཁ་ཤས་ལབ་ཀྱི་འདུག་བོད་མིའི་སྒྲིག་འཛུགས་ལ་ཁ་བཏང་ཁ་བཏང་གི་ཡོད་མ་རེད། དམངས་གཙོ་གི་སྒྲིག་འཛུགས་ཡིན་པའི་ངོས་འཛིན་བྱེད་ཀྱི་འདུག་ན་དམངས་གཙོ་གི་མི་མང་གི་སྐད་བཤད་པ་མགོ་ལ་བསྡད་མཁན་འདི་གི་ལས་ཀ་ཏག་ཏག་བྱེད་མ་ཐུབ་ན་འོ་འདི་གི་འདི་ག་དགོངས་པ་ཞུ་དགོས་རེད། དེ་ལྟ་འདི་འདི་མ་རེད། མི་སྐྱོ་བོ་ལ་ཅིག་བྱེད་ཀྱི་མི་འདུག་འགྲིག་གི་མི་འདུག་ལབ་པ་ད་ག་ལམ་སང་དཔེ་དེ་མ་ཐོན་ཡོང་ཅིག་བི་ཌིའོ་བཟོས་ནས་ག་འདྲ་བྱེད་ཀྱི་འདུག་ད་ད་ལྟ་ཨུ་རུ་སུའི་མི་གཟིགས་དང་ངོ་ཚ་ཡ་རེད། མི་ལས་ཀ་དེ་ཚོ་བྲལ། སོ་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 གིས་བྱས་བཞག་པའི་དེ་ནག་ཉེས་དེ་ལ་ཡ། འདི་བཀབ་ཡ་གི་ཆེད་དུ་མར་ཐོན་ཅིག་ཞུ་བཤད་ཡོང་གི་འདུག་བ། ངོ་ཚ་ཡ་ངོ་མ་ཚ་ནི་མི་དེ་འདྲ་རེད། མི་ཟེར་མཁན་བྱེད་སྟངས་དེ་ཚོ་རེད་བ། འོ་འདི་རེད་ད། ད་ལྟའི་དུས་ཚོད་ལ་ཡ། སོ་སོ་གི་ནག་ཉེས་འགེབས་སྲུང་བྱེད་ཡ་ཆེད་དུ་མར་ཐོན་ནས་ངས་གཅིག་བྱས་ཡོད་གཉིས་བྱས་ཡོད་བཤད་བསྡད་ཀྱི་འདུག་བ། འོ་དེ་འདྲ་རེད། ད་ལྟའི་ཚོད་དེ་འདྲ་བཤད་དུས་ཚོད་མ་རེད། ངོ་ཚ་དགོས་དུས་ཚོད་རེད། སོ་སོ་གི་ཞབས་འདྲེན་བཞག་བཞག་པ་སོ་སོ་གི་ལས་ཀ་བྱེད་མ་ཐུབ་ཡ་མི་མང་ལ་ཡ་ཐུབ་ཚོད་བཤད་པ་དེ་གི་དེ་བོད་མིའི་སྒྲིག་འཛུགས་ཀྱི་ག་དུས་ཡིན་ན་བཀབ་ཐུབ་ཀྱི་མ་རེད། ད་དེ་མི་མང་སྐད་རྒྱག་གི་རེད། འོ་འགྲོ་སྟངས་རེད་དེ། འོ་ངས་འདི་ཚེ་གསལ་པོ་ཞུ་འདོད་བྱུང་སོང་། ད་ལྟ་ངས་དེ་རིང་དེ་དམིགས་བསལ་གྱི་ཧི་མ་ཅལ་གྱི་མངའ་སྡེ་གཞུང་དང་རྒྱ་གར་གྱི་དབུས་གཞུང་གཉིས་ཀྱི་དངོས་གནས་འདི་གི་ད་ད་ལྟའི་རྒྱལ་བ་རིན་པོ་ཆེ་ལ་འདི་འདྲས་བྱས་བསྡད་དེ་ཏན་ཏན་ད་མར་ཐོན་བྱས་སྲུང་སྐྱོབ་བྱེད་དགོས་ཡ་ཅིག་སུ་ཡིན་ན་རྒྱ་གར་གཞུང་མང་གཉིས་ཐོག་ནས་ག་ད་གཙོ་བོ་ཧི་མ་ཅལ་གཞུང་རྒྱ་གར་གཞུང་དབུས་གཞུང་གིས་མར་ཐོན་བྱས་ད་འདི་ལ་ཡ་ཏན་ཏན་ག་ད་ཅིག་ཞིབ་འཇུག་ཡག་པོ་ཞིག་ནན་པོ་གནང་དགོས་ཀྱི་འདུག་མི་དེ་གས་དེ་རེད་བ། ད་འདི་དུས་སླེབས་བཞག་མ་གཏོགས་ཅིག་འདི་འདྲའི་རྩ་ནས་མ་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་ཡར་ཕེབས་ཀྱི་ཡོད་རེད། དེ་ལ་ཡ་ད་དུང་ཅིག་དཔེ་ཅིག་ཅིག་ཡིན་རེད་མར་བཤད་བསྡད་དེ་ཏག་ཏག་བསྡད་མ་སོང་བསམ་སོང་། ད་ངས་དེར་ཚུར་རིང་པོ་བཏང་ཡག་གི་བསམ་བཏང་གི་མེད། ཨ་ནི་ངས་ཨ་ནི་མ་འོངས་པ་ལ་ཡང་དེའི་ཐོག་ལ་ག་ལེ་ཞིག་བཅར་བྱས་ཞིབ་འཇུག་མང་པོ་བྱས་ཅིག་ངས་ནན་པོ་བྱས་ནས་ངས་མར་ཡང་ག་ལེ་ག་ལེ་ག་ལེ་མར་ཐོན་དགོས་བསམ་བསྡད་ཡོད་རེད་བ། ཨ་ནི་བཀའ་དྲིན་ཆེ། ད་ག་ཡིན།